བོད་ཕྱི་ནང་གང་སར་བཞུགས་པའི་ཨ་ནི་བོད་མི་ཡོངས་ལ་ཡ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་གུས་པས་རང་ཉིད་ངོས་ནས་ཡ་འདུག་ཞིག་ངོ་དེབ་ཀྱི་བརྒྱུད་ནས་ཡ་ཅིག་རྣམ་པ་ཚོ་ལ་ཡ་བསམ་ཚུལ་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་བློ་འཚབ་ཆེན་པོའི་ངང་ནས་ཡ་ཅིག་ཞུ་འདོད་བྱུང་སོང་རེད་བ། ཨ་ནི་ད་ལན་ཉེ་ཆར་ལོ་གསར་ཚེས་པ་1་ཉིན་མོ་དེ་ལ་ཡ་ཨ་རིའི་གཞུང་གི་ངོས་ནས་ཡ་འདུག་ཅིག་ཨ་ནི་ཌི་སི་ལ་ཡ་འདུག་ཅིག་ཨ་ནི་འཚམས་འདྲི་ཅིག་ཨ་ནི་བོད་པའི་ལོ་གསར་ལ་ཡ་འཚམས་འདྲི་ཅིག་གནང་བཞག་རེད་བ། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། སོ་སོ་རང་ཉིད་ངོས་ནས་རེད་བ། ཐུགས་རྗེ་ཆེ། ཡིན་ནའི་ཨ་ནི་འདི་སྐབས་ལ་ཡ་བློ་ཕམ་ཆེན་པོ་བྱུང་སོང་། སྤྱིར་བཏང་གི་མི་སོ་སོ་གི་བསམ་ཚུལ་དེ་ག་ནང་བཞིན་གྱི་ལྟ་ཚུལ་འདྲ་མིན་ཅིག་ཡོད་རེད་བ། ཨ་ནི་སོ་སོ་འདྲ་བོ་ཅིག་ཆགས་པ་ཡིན་ན། ཨ་ནི་ང་རང་ཚོ་གི་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་ཡ་དོ་སྣང་ཤུགས་ཆེན་པོ་སྤྲད་བསྡད་མཁན་ཅིག་ཡིན། ཨ་ནི་ཕྱིའི་རྒྱལ་ཁབ་ངོས་ནས་ཡ་དམིགས་བསལ་གྱི་ཨ་རི་ངོས་ནས་དེ་ག་ནང་བཞིན་གྱི་སོ་སོ་བལ་ཡུལ་ནས་ཡིན་དུས་སྒང་ལ་ཡ་བལ་ཡུལ་གཞུང་གི་བོད་པའི་བཙན་བྱོལ་གྱི་གནས་སྟངས་ཐོག་ལ་ཡ་ཨ་ནི་སྐྱབས་བཅོལ་བ་ཚོ་ལ་ཡ་གནས་སྟངས་ཆབ་སྲིད་ཀྱི་ཐོག་ལ་ག་འདྲ་ཞིག་བྱེད་ཀྱི་ཡོད་མེད་ཚང་མ་དོ་སྣང་ཤུགས་ཆེན་པོ་སྤྲད་བསྡད་མཁན་ཅིག་ཡིན། ཨ་ནི་ད་ལན་དེ་ལ་ཡ་སོ་སོ་སེམས་འཚབ་ཆེན་པོ་སྐྱེ་དགོས་དེ་ག་རེ་ཡིན་ཟེར་དུས་བ། ཨ་རིའི་གཞུང་གིས་ང་རང་ཚོ་གི་བོད་པའི་ཆབ་སྲིད་གནས་སྟངས་ཐོག་ལ་ཡ་ཨ་ནི་དགོངས་པ་ག་འདྲ་ཞིག་རྒྱག་གི་ཡོད་མེད་ཅིག་ཡོད་རེད་བ། ད་མ་འོངས་པ་ལ་ཡ། ད་དེ་ད་ལྟའི་སོ་སོ་རང་ཉིད་ངོས་ནས་དེ་གསལ་པོ་ར་ཅིག་ག་རེ་བྱུང་ཟེར་དུས་སྒང་ལ་ཡ་དེ་ཏག་ཏག་ཞིག་བསྡད་ཀྱི་མེད་པ་ཞིག་མཐོང་སོང་། དེ་གང་ཡིན་ཟེར་དུས་སྒང་ལ་བོད་པའི་ལོ་གསར་དེ་འཚམས་འདྲི་ཅིག་ཞུས་པའི་སྐབས་ལ་ཡ་ཨ་ནི་ཕ་ན་ལ་ཡ་ད་དེ་དེ་ཡོངས་གྲགས་འགྲོ་གི་རེད་བ། ག་ལ་དུ་ཨ་རི་གཞུང་གིས་བོད་པའི་གི་ད་ལོ་གསར་ལ་འཚམས་འདྲི་ཞུ་དུས་ལ་དུས་སྒང་ལ་ཕར་ཕྱོགས་ང་རང་ཚོ་གི་དགྲ་བོ་རྒྱ་བོ་ཡིན་ནའི་ད་ཅིག་བལྟས་བསྡད་ཡོད་རེད། ཕ་ནི་ཚུར་འོ་ཨ་རི་གཞུང་གིས་ད་ལན་བོད་པའི་ལོ་གསར་ལ་ཡ་ག་རེ་ར་ཅིག་བྱེད་ཀྱི་ཡོད་ན་ཟེར་ནས་ཁོང་ཚོ་གིས་དོ་སྣང་ཞིག་སྤྲད་བསྡད་ཡོད་རེད་བ། དེ་ནང་བཞིན་གྱི་ཨ་ནི་རྒྱལ་ཁབ་འདྲ་མིན་གྱི་བོད་དོན་རྒྱབ་སྐྱོར་པ་ཚོགས་པ་མང་པོ་ཡོད་རེད་བ། ད་ཚང་མ་གིས་དོ་སྣང་ཤུགས་ཆེན་པོ་ཞིག་སྤྲད་དུས་སྒང་ལ་ཡ་དམིགས་བསལ་གྱི་ད་ཨ་རི་དེ་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་དུས་སྒང་ལ་ཡ་ང་རང་ཚོ་བོད་པའི་གི་ཐོག་ལ་ཡ་ཁོང་ཚོ་གིས་དོ་སྣང་ག་འདྲས་བྱེད་ཀྱི་འདུག་ལས་འགུལ་ག་འདྲས་སྤེལ་གྱི་འདུག་ཆབ་སྲིད་ཀྱི་ཐོག་ལ་ཡ་གོམ་པ་ག་འདྲས་རྒྱག་གི་འདུག་བཀའ་མོལ་ག་རེ་གནང་གི་འདུག་རྒྱབ་སྐྱོར་ག་འདྲས་བྱེད་ཀྱི་དོ་སྣང་ཤུགས་ཆེན་པོ་སྤྲད་ཀྱི་རེད་བ། ད་ད་ལན་ལོ་གསར་དེ་འཚམས་འདྲི་ཞུས་སྒང་ལ་ཡ་སོ་སོའི་ངོས་ནས་དཔེ་ག་སོ་བར་དེ་སེམས་འཚབ་ཆེན་པོ་ཅིག་ག་རེ་བྱུང་ཟེར་དུས་སྒང་ལ་ཡ་ཕ་ན་ལ་ཡ་ང་རང་ཚོ་གི་སྐུ་ཚབ་དོན་གཅོད་ཟེར་ན་ད་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཟེར་ན་འདྲ་གི་འདུག་དེ་ག་ནང་བཞིན་གྱི་བཙན་བྱོལ་གཞུང་གི་སྐུ་ཚབ་ཟེར་ན་འདྲ་འདུག་རེད་བ། ད་ཕ་ན་དབུ་བཞུགས་ཀྱི་ཐོག་ལ་ཡ་ཨ་རི་དར་ཆ་ཅིག་བྱས། ཚུར་ཕྱོགས་དེ་ལ་ཡ་ང་རང་ཚོ་རླུང་རྟ་ཅིག་མི་ཤེས་བོད་པའི་རྒྱལ་དར་ཞིག་མཇལ་མི་འདུག་བ། འདི་རྣམ་པ་ཚོ་ལ་ངེད་ཀྱི་དྲི་བ་ཟེར་ན་འདྲ་འདུག་བསམ་ཚུལ་ཟེར་ན་རྣམ་པ་ཚོ་གི་དགོངས་ཚུལ་གང་འདྲ་ཅིག་ཚོར་བ་གང་འདྲ་ཞིག་བྱུང་འདི་སྐབས་ལ་ཡ་རྣམ་པ་ཚོ་ཚང་མ་གི་ད་Voice of America ཐོག་དང་དྲ་རྒྱ་ཐོག་ལ་གཟིགས་ཡོད་རེད་བ། དེའི་སྐབས་ལ་རྣམ་པ་ཚོ་གི་ཨ་ནི་གང་ཟེར་དགོས་རེད་ད། མཐོང་ཚུལ་དང་ཨ་ནི་དགོངས་ཚུལ་ག་འདྲ་བྱུང་ཟེར་བ། ཕ་ན་ལ་ཨ་རི་གི་དར་ཆ་ཅིག་དང་དེ་ཚོ་ཚོ་ལ་ང་རང་ཚོ་རླུང་རྟ་ཅིག་མི་ཤེས་གལ་མི་འདུག་བ་ཡ། དེའི་སྐབས་ལ་ཡ་ང་རང་ཚོ་གི་ཨ་རི་དོན་གཅོད་དེ་ག་ནང་བཞིན་ICT། Radio Free Asia། Voice of America ཕ་ན་ཚང་མ་ཡོད་རེད་དེ། ཨ་ནི་རྣམ་པ་ཚོ་གི་དེའི་སྐབས་ལ་ཡ་ཨ་ནི་ཚོར་བ་ག་འདྲ་བྱུང་རེད་བ། ང་རང་ཚོ་ཚང་མ་ལོ་ཨ་ནི་བོད་པ་ཟེར་བ་རེད་བ། I am Tibetan རེད་བ། Obviously རེད་བ། ང་ནེ་པཱལ་ལ་སྐྱེས་རེད་དེ་ང་ནེ་པཱ་ལི་ཡིན་ཟེར་གི་མ་རེད་བ། I am Tibetan. I am Tibetan refugee. ཨ་ནི་ང་ཨ་རི་ལ་སྐྱེས་ནས་པ་ནི་ང་བོད་པ་ཡིན་ལབ་གི་མི་ཤེས་ཀི། ང་ཚོ་ཕྲུ་གུ་ཆུང་ཆུང་ཅིག་ལ་ང་ཚོ་བོད་པ་རེད་ད་ཟེར་ལབ་དགོས། ད་ང་ཚོ་བོད་པའི་གི་ངོ་བོ་འདི་ང་རང་ཚོ་བོད་ཀྱི་དར་ཆ་དེ་རེད་བ། རེད་དམ་མ་རེད་དམ་རེད་བ། ད་ང་རང་ཚོ་དེའི་ཆེད་ལ་ཡ་ཏཱ་ལའི་བླ་མ་གི་ད་མི་སེར་རེད་ཟེར་ཡོང་དུས་སྒང་ལ་ཡ་སྐུ་མདུན་གྱི་འདི་ཡིན་ཟེར་དུས་སྒང་ལ་མི་ཚང་མ་གི་དཔེ་དགའ་བོ་བྱེད་ཀྱི་འདུག་བ། ད་རེས་ཁ་སང་དམིགས་བསལ་གྱི་རེད་བ། ད་ད་ལན་ལོ་གསར་གྱི་འདིའི་སྐབས་ལ་ཡ་ཨ་རི་གི་འཚམས་འདྲི་ཞུས་པའི་སྐབས་ལ་ཡ་ཕ་ན་ལ་རླུང་རྟ་ཅིག་མི་ཤེས་ཀི། བོད་ཀྱི་རྒྱལ་དར་ཡང་མཇལ་རྒྱུ་ཡོད་མ་རེད་ལ་དེ་ག་ནང་བཞིན་སྐུ་མདུན་སྐུ་པར་ཡང་ཡོད་མ་རེད། རེད་བ། རྣམ་པ་ཚོ་རེད་བ། ད་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ལྟ་ཨ་རི་དོན་གཅོད་དང་དེ་ག་ནང་བཞིན་ICT ཨ་ནི་བོད་དོན་རྒྱབ་སྐྱོར་བ་རྣམ་པ་ཚོ་ལ་ཡ་དགོངས་ཚུལ་ག་འདྲ་བྱུང་སོང་། རེད་བ། ངས་ཞུས་དེ་ཡིན། དེ་ག་ནང་བཞིན་གྱི་Radio Free Asia དང་ཨ་ནི་Voice of America གི་ཕ་ན་ལ་ཡ་ད་མི་སྣ་ཚོ་ཕར་ཕེབས་འདུག་ག་ལ་དེའི་ཚོ་ལ་བཀའ་མོལ་ཅིག་གནང་ཐུབ་སོང་གནང་ཐུབ་མ་སོང་། རེད་བ། གནང་ཡག་གི་ད་ང་རང་ཚོ་ལ་ཐོབ་ཐང་ཡོད་རེད་བ། དེའི་ཐོག་ལ་གནང་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ལ་ཏན་ཏན་ཐུགས་སྨོན་གསོས་ཀྱི་རེད་བ། གང་ཡིན་ཟེར་དུས་སྒང་ལ་ཡ་ཕ་ནི་ང་རང་ཚོ་གི་རྒྱ་ནག་གི་ངོས་ནས་ཡ་དུས་ང་རང་ཚོ་ལ་ཡ་བལྟས་བསྡད་ཡོད་རེད་བ། ང་རང་ཚོ་ཕ་ནང་ལ་གལ་སྲིད་ཨ་རི་གི་ཕ་ནང་ལ་ཡ་བོད་ཀྱི་རྒྱལ་དར་ཅིག་དང་ཡང་མིན་ན་སྐུ་མདུན་སྐུ་པར་ཅིག་བཞག་གནང་ཡོད་ན་ཕ་ནང་ང་རང་ཚོ་གི་ཨ་ནི་དགྲ་ཟེར་ན་འདྲ་འདུག་རེད་བ། ཨ་ནི་རྒྱ་ནག་ལ་ཡ་ཅིག་ལན་ཅིག་བརྡ་ཞིག་སྤྲད་ཐུབ་རེད་བ། རེད་བ་ཡ། ཨ་ནི་སོ་སོའི་ངོས་ནས་ཡ་དཔེ་སེམས་འཚབ་ཆེན་པོ་བྱུང་། གང་ལ་འདུག་བ་ད། སོ་སོ་ནས་དོ་སྣང་ཆེན་པོ་ཞིག་སྤྲད་འདུག་ག་ལ་བོད་པའི་ཆབ་སྲིད་གནས་སྟངས་ཐོག་ལ་ཡ་མ་འོངས་པ་ལ་ང་རང་ཚོ་དངོས་གནས་ཏན་ཏན་ཅིག་ཁག་པོ་ཆགས་ས་རེད་དྲན་གྱི་འདུག་རེད་བ། སོ་སོའི་ངོས་ནས་ཡ། དྲང་པོ་བཤད་ན་རེད་བ་རྣམ་པ་ཚོ། དཔེ་ཁག་པོ་ཞིག་སྒང་ལ་ཡ་ང་རང་ཚོ་དཀའ་ངལ་ཆེན་པོ་ཞིག་ག་འཕྲད་ཀྱི་རེད་དྲན་གྱི་འདུག་ངའི་བསམ་པ་ལ་རེད་བ། ཨ་ནི། ད་ལྟའི་ང་རང་ཚོ། ད་དེ་རིང་ལོ་གསར་ཚེས་པ་6་རེད་བ། ངེད་ཀྱི་དེ་ལོ་གསར་ཚེས་པ་6་དེ་ཉི་མ་6་དེ་བར་དེ་ལ་ཡ་ངེད་ཅིག་ང་རང་ཚོ་ད་ཅིག་དེའི་ཐོག་ལ་ཡ་དོ་སྣང་ཅིག་བྱེད་ཀྱི་ཡོད་ན་མེད་ན་བསམ་པ་དང་དེ་ག་ནང་བཞིན་གྱི་གཞོན་ནུ་ཡིན་ན་རེད། བུད་མེད་ཡིན་ན་རེད། དེ་ག་ནང་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་ན་རེད། དེ་ག་ནང་བཞིན་ང་རང་ཚོ་གི་ངོ་དེབ་ཐོག་དང་དྲ་རྒྱའི་ཐོག་ལ་འདོན་མཁན་མང་པོ་ཞིག་འདུག་དེ་རིང་ཁ་སང་། དེའི་ཐོག་ལ་ཡ་གཅིག་བཀའ་མོལ་གནང་མཁན་ཞིག་བྱུང་མ་སོང་དྲན་ཟེར་བ། སོ་སོ་ད་དེ་རིང་སེམས་འཚབ་ཆེན་པོ་ཞིག་ངང་ནས་ངས་དྲང་པོ་ཞུས་ན་ད་ང་ཁ་སང་ནས་བྱས་ནས་དཔེ་བསམ་བློ་ཞེ་པོ་ཅིག་འཁོར་ཟེར་བ། དེའི་ཐོག་ལ་ཡ་དེ་ད་གིན་བསམ་བློ་ཞེ་པོ་བཏང་བ་ཡིན། ད་དེ་ངོ་དེབ་བརྒྱུད་ནས་ཡ་རྣམ་པ་ཚོ་ལ་ཡ་གཅིག་བརྡ་ཞིག་སྤྲད་ཐུབ་ན་ཟེར་ནས་ང་འདུག་ཅིག་ཨ་ནི། ང་རང་ཚོ་གི་མི་མང་ཚོ་ཟེར་ན་འདྲ་འདུག་བོད་མི་ཡོངས་ལ་ཡ་གཅིག་བརྡ་ཞིག་སྤྲད་ཐུབ་ན་ཟེར་འདུག་ཅིག་ངས་ངོ་དེབ་བརྒྱུད་ནས་འདུག་ཅིག་ད་ཅིག་བསམ་ཚུལ་ཞིག་སོ་སོའི་ངོས་ནས་རེད་བ། དུས་བཤད་སྙིང་གི་དཔེ་སེམས་པ་ནང་ལ་ཡ་མ་བཟོད་ནས་ངས་འདུག་ཅིག་ད་ངོ་དེབ་བརྒྱུད་ནས་ཡ་འདུག་ཅིག་རྣམ་པ་ཅིག་ལ་བརྡ་ཞིག་སྤྲད་ཐུབ་ན་ཟེར་ང་འདུག་ཅིག་ཨ་ནི་རྣམ་པ་ཚོ་ལ་ཞུ་འདོད་བྱུང་སོང་། ཨ་ནི་གལ་སྲིད་འདིའི་ཐོག་ལ་ཡ་ང་རང་ཚོ་གི་འདུག་ཅིག་བཀའ་མོལ་གནང་ཐུབ་ན་རེད། ད་དེ་ག་ནང་བཞིན་གྱི་ཨ་རིའི་དོན་གཅོད་ཀྱི་བརྒྱུད་ནས་ནི་འདྲ་འདུག་དེ་ག་ནང་བཞིན་གྱི་བཀའ་ཤག་ངོས་ནས་ཡ་འདུག་ཅིག་ཨ་རིའི་གཞུང་ལ་ཡ་ཅིག་བཀའ་མོལ་ཞིག་གནང་ཐུབ་ན། དེའི་ཐོག་ལ་ཡ། གང་ཡིན་ཟེར་དུས་སྒང་ལ་ང་ཚོ་བོད་པ་ཡིན་པ་དེ་ངོ་བོ་དེ་སྐུ་མདུན་དང་བོད་ཀྱི་རྒྱལ་དར་དེ་གི་འཛིན་གྱི་རེད་བ། ཅིག་ང་རང་ཚང་མ་ལོ་ཤར་ཕྱོགས་ཀྱི་མི་ཟེར་བ་རེད། ད་ཨེ་ཤི་ཡན་ཡིན་དུས་སྒང་ལ་ཡ་ཚང་མ་འདྲ་བོ་འདྲ་བོ་འདུག་ཡ། གལ་སྲིད་ང་བོད་པ་ཡིན་མ་ལབ་ན། མང་པོ་ཅིག་ཧ་གོ་མ་རེད་བ། ང་ཚོ་རྒྱ་མི་ཡིན་གྱི་ཀོ་རི་ཡན་ཡིན་གྱི་ཕི་ལི་པིན་ཡིན་ཧ་གོ་མ་རེད་དེ་ཨ་རི་དེ་ལ་རེད་བ་དམིགས་བསལ་གྱི། དེ་ཡིན་དུས་སྒང་ལ་ཡ། ང་རང་ཚོ་ཚང་མ་ངོས་ནས་ཡ། དེ་འདྲའི་གི་ཐོག་ལ་ཡ་དོ་སྣང་ཞིག་སྤྲད་ཐུབ་ན་རེད། ད་དམིགས་བསལ་གྱི་ད་ལྟ་དེ་ང་རང་ཚོའི་གསར་འགོད་པ་ཚོ་གི་དེ་ག་ནང་བཞིན་ཨ་རིའི་དོན་གཅོད་ངོས་ནས་ཡ་ཨ་རིའི་གཞུང་ལ་ཡ་འདུག་ཅིག་བཀའ་མོལ་ཞིག་གནང་ཐུབ་ན་མ་འོངས་པ་ལ་ཐུགས་སྨོན་ཏག་ཏག་ཏན་ཏན་གསོས་ཐུབ་རེད་དྲན་གྱི་འདུག་རེད་བ། ང་རང་ཚོ་གི་བོད་པའི་གི་ཆབ་སྲིད་ཐོག་གི་ལངས་ཕྱོགས་དང་དེ་ག་ནང་བཞིན་གྱི་རྒྱ་བོད་དྲ་དམར་ལ་ཡ་འདུག་ཅིག་ཨ་ནི་བརྡ་ཞིག་སྤྲད་ཐུབ་ཡོད་ཀྱི་རེད་བ། ཨ་རིའི་གཞུང་ངོས་ནས་ཡ། དེ་འདྲ་ཅིག་རྣམ་པ་ཚོ་ལ་ངས་དེ་རིང་འདུག་ཅིག་ཨ་ནི་ངོ་དེབ་བརྒྱུད་ནས་ཡ་ཨ་ནི་སོ་སོ་གི་བསམ་ཚུལ་ཟེར་ན་འདྲ་འདུག་འདུག་ཅིག་བློ་འཚབ་ཆེན་པོ་ཞིག་ངང་ནས་ཡ་རྣམ་པ་ཚོ་ལ་ཞུ་འདོད་བྱུང་སོང་། བོད་ཀྱི་རྒྱལ་དར་མེད་པ་འདི་ཕ་ན་ཡ་ཨ་རི་གཞུང་གི་ནང་ལ་ཡ་འདུག་ཅིག་ལོ་གསར་གྱི་འཚམས་འདྲི་ཞུ་བའི་སྐབས་ལ་ཡ། དེ་དཔེ་སོ་སོ་ངོས་ནས་སེམས་སྐྱོ་བོ་ཅིག་དང་དེ་ག་ནང་བཞིན་གྱི་ངོས་ནས་བློ་འཚབ་ཆེན་པོ་ཅིག་བྱུང་སོང་ཞུ་ཡིན། རྣམ་པ་ཚོ་ལ་ཡ། དེ་འདྲ་ཞུ་འདོད་བྱུང་སོང་། ཨ་ནི་བཀྲ་ཤིས་བདེ་ལེགས།